དེ་རིང་རེས་གཟའ་ཕུར་བུ་ཉིན་གྱི་སྔ་དྲོ་རུ་ཨ་མི་རི་ཀའི་གཞུང་གི་ལས་བྱེད་ས་ཡ་2་ལྷག་གིས་ལས་ཡུན་གཏན་སྡོད་ཀྱི་འཆར་གཞི་དང་ལེན་བྱེད་པའི་དུས་སྐབས་རྫོགས་ཟིན་པ་དང་། ཨི་ལན་མ་སི་ཁི་དང་ཁོང་གི་ལས་རོགས་ཚོས་སྲིད་འཛིན་ཁྲུ་ཨམ་གྱི་བཀའ་བཀོད་འོག་ཏུ་གཞུང་གི་ལས་བྱེད་ཉུང་འཕྲི་གཏོང་བཞིན་པ་རེད། མ་སི་ཁི་ཡིས་ཁ་སང་དགོང་མོར་དུ་བྷའི་རུ་ཚོགས་ཡོད་པའི་འཛམ་གླིང་སྲིད་གཞུང་གི་ལྷན་ཚོགས་ཐོག་ཏུ་དྲ་བརྙན་བརྒྱུད་ནས་གཏམ་བཤད་སྤེལ་སྐབས། ཁོང་གིས་ལས་ཁུངས་ཆ་ཚང་མེད་པ་བཟོ་འདོད་པ་དང་། དེ་ནི་རྩྭ་ངན་ལྡུམ་བུ་ལྟ་བུ་ཞིག་རེད། གལ་ཏེ་རྩ་བ་ནས་མ་བཏོན་པ་ཡིན་ན། རྩྭ་ངན་དེ་སླར་ཡང་སྐྱེ་སླ་པོ་ཡོད་རེད་ཅེས་བརྗོད་འདུག་ཁ་སང་དགོང་མོར་ཁྲུ་ཨམ་འཛིན་སྐྱོང་གིས་གཞུང་གི་ལས་བྱེད་ཚོར་ལས་ཡུན་གཏན་སྡོད་ཀྱི་འཆར་གཞིའི་དུས་བཀག་རྫོགས་ཡོད་པའི་ཡི་གེ་བཏང་ཡོད་པ་དང་། དེའི་སྔོན་ཙམ་ལ་ཨ་མི་རི་ཀའི་ཁྲིམས་དཔོན་ཞིག་གིས་ཁྲུ་ཨམ་གྱི་འཆར་གཞི་དེ་ལ་རྒྱབ་སྐྱོར་གནང་ཡོད་པ་རེད། ལས་བྱེད་ཅིག་གིས་ABC་གསར་ཁང་ལ་ཁོ་ཚོ་ལ་མདང་དགོང་ཆུ་ཚོད་7་པ་མ་སླེབས་གོང་གི་སྐར་མ་འགའ་ཤས་སྔོན་ལ་བརྡ་ཡིག་དེ་འབྱོར་ཡོད་པ་དང་། ལན་འདེབས་བྱེད་པའི་དུས་ཚོད་སྐར་མ་20་ལས་ལྷག་མ་སོང་ཞེས་བརྗོད་འདུག་ཕོ་བྲང་དཀར་པོ་ཡི་གསར་འགོད་དྲུང་ཆེ་ཁ་རོ་ལིན་ལེ་ཝེ་ཊི་གིས། དེ་ནི་སྲིད་འཛིན་ཁྲུ་ཨམ་གྱིས་འོས་བསྡུའི་སྐབས་སུ་མི་གྲངས་ས་ཡ་77་ལྷག་ལ་ཁས་ལེན་གནང་ཡོད་པ་དེ་ད་ཆ་ལག་བསྟར་གནང་བཞིན་པ་རེད་ཅེས་བརྗོད་འདུག་ཁྲུ་ཨམ་གྱིས་དེ་རིང་ཕྱི་དྲོ་རུ་གསར་འགོད་གསལ་བསྒྲགས་ཤིག་ཚོགས་ཏེ། ཚགས་ཚུད་ལས་ཁུངས་ཀྱིས་ཤེས་རྟོགས་བྱུང་བའི་གཞུང་གི་ལས་ཁུངས་འགའ་ཤས་ནང་དུ་གཡོ་སྒྱུ་དང་བག་མེད་ལོངས་སྤྱོད་བྱས་ཡོད་པའི་གནས་ཚུལ་སྐོར་ལ་གསལ་བཤད་བྱ་རྒྱུ་དང་། ཁོང་གིས་ཨ་སྒོར་དུང་ཕྱུར་དང་ཐེར་འབུམ་མང་པོ་རག་མཁན་གྱི་མི་སྣ་འགའ་ཤས་ཀྱི་མིང་ཐོ་ཀློག་འདོན་བྱ་རྒྱུ་ཡིན་ཞེས་གསུངས་འདུག Dollars have been given to.